རིང་གི་བརྙན་ཐུང་འདི་པཱ་ལགས་ཨ་མ་ལགས་ཀྱིས་གཟིགས་ཡོད་ན་སོ་སོའི་སྤུ་གུ་སྤུན་ཀྱག་སུ་ཡིན་པ་ནའི་ལ་ཨེ་འདྲ་སྨན་ཁང་ལས་ཀ་བྱེད་མཁན་དང་ད་ག་འདྲ་མ་འདྲ་ད་སོ་སོ་གཅིག་པོ་བསྡད་བསྡད་མཁན་དང་བུད་མེད་འདྲ་ཡིན་པ་ན་གཟབ་གཟབ་གནང་རོགས་གནང་ཟེར་བ། སོ་སོ། ཚང་མ་ལོ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན་ཁྱེད་རང་ཚོས་གུས་མོའི་ཡུ་ཊུབ་ཀྱི་རྒྱབ་བཤད་ཐོག་ནས་གཟིགས་པ་ནང་བཞིན་ཨ་ནི་ག་རེ་སྐོར་ཞུ་ཡ་ཡིན་ལབ་ཡིན་ན། ད་ལྟ་ཝེསྟ་བེང་གལ་ལ་ཁ་སང་གཟའ་པ་སངས་ཉིན་མོ་དེ་ཨ་ནི་ཨེམ་ཆི་ལགས་ད་སྦྱོང་བརྡར་སྤྲད་ནས་ལོ་15་ཙམ་སློབ་སྦྱོང་བྱས་བྱས་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་དང་གཙུག་ལག་རབ་འབྱམས་ཐོན་རྗེས་ད་ལྟ་སྦྱོང་བརྡར་གནང་དང་གནང་བཞིན་པའི་དགུང་ལོ་31་ལ་ཕེབས་པའི་ཨེམ་ཆི་ལགས་བུ་མོ་གཅིག་ཡིན་པ་ཡིན་ན་མོ་རང་ད་ལས་ཀ་བྱས་བྱས་དགོང་དག་དེ་ཐང་ཆད་བྱས་ཨ་ནི་ཚོགས་ཁང་གཅིག་ནང་དུ་ངལ་གསོ་བརྒྱབ་བྱས་བཞུགས་དུས་ཡིན་པ་ཡིན་ན་སྟབས་མ་ལེགས་པ་ཅིག་ལ་ཨ་ནི་བཙན་གཡེམ་བཏང་པ་མ་ཟད་ཨ་ནི་དྲག་སྤྱོད་ངང་ནས་གདུག་རྩུབ་ཅན་གྱི་མི་འདྲ་གི་ཨ་ནི་གདུག་རྩུབ་ཅན་གྱི་འདྲ་མི་འདྲ་བྱས་བྱས་འདུག་བྱས་ནས་གྲོངས་བཞག་ཟེར་བ། སྟབས་མ་ལེགས་པ་ཅིག་ལ་འོང་འདི་སྐོར་ཡིན་ད། སྤྱིར་བཏང་གནས་ཚུལ་འདི་ཡིན་པ་ཡིན་ན་ད་ད་ལྟ་རྒྱལ་སྤྱིའི་གི་གསར་ཁང་ཁག་ཡིན་པ་ནའི་རེད། རྒྱ་གར་ནང་ལ་ཡིན་པ་ཡིན་ནའི་རེད། སྤྱི་ཚོགས་དྲ་ལམ་ཡིན་པ་ཡིན་ནའི་རེད། ཨ་ནི་སྐད་གྲགས་ཞེ་པོ་ཅིག་འགྲོ་བསྡད་འདུག་ག་འགྲོ་བསྡད་དུས་ཙམ་པ་ཡིན་པ་ཡིན་ན་ཁྱེད་རང་ཚོ་མང་པོ་ཅིག་གིས་མཁྱེན་ཡོད་ཀྱི་རེད། གཟིགས་ཡོད་ཀྱི་རེད། གསན་ཡོད་ཀྱི་རེད། ཀློག་གནང་ཡོད་ཀྱི་རེད་བ། ཡིན་ནའི་དེ་རིང་ངས་ཨ་ནི་ངས་གནས་ཚུལ་འདིའི་སྐོར་ཨ་ནི་བརྙན་ཐུང་བཟོས་ན་བསམ་སོང་། དེ་ཨ་ནི་ང་རང་ཚོ་གནས་ཚུལ་འདི་འགོ་བཙུགས་ཡ་ཡིན་ད། ཨ་ནི་གནས་ཚུལ་དེ་བྱུང་སའི་ས་གནས་དེ་ཡིན་པ་ཡིན་ན་རྒྱ་གར་གྱི་མངའ་སྡེ་ཝེསྟ་བེང་གལ་ཞེས་པའི་མངའ་སྡེ་འབྱོར་པ་དེའི་ནང་གི་ཀོལ་ཀ་ཏ་ལ་ཡོད་པའི་ཨ་ནི་RG Kar Medical College and Hospital ལབ་ཅིག་འདུག་པ། RG Kar Hospital སྨན་ཁང་དེ་ཡིན་པ་ཡིན་ན་སྤྱི་ལོ་1886་ལོར་ལ་ཨ་ནི་ད་སྔོན་མ་སྔོན་མ་དབྱིན་ཇི་མི་འདྲ་གི་དབྱིན་ཇི་མི་རྒྱ་གར་བཙན་འཛུལ་བྱེད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་སྨན་ཁང་དེ་བཙུགས་ཀྱོག་ཅིག་རེད་ཤག་ད་ལྟའི་ཆ་ནས་སྨན་ཁང་དེ་ཡིན་པ་ཡིན་ན་རྒྱ་གར་གཞུང་བ་ལ་རེད་ཤག་རེད་པ། ད་ལྟ་སྨན་ཁང་དེ་ཡིན་པ་ཡིན་ན་ཨ་ནི་ལོ་138་ཕྱིན་ཤག་སྨན་ཁང་དེ་རྙིང་པ་ཞེ་པོ་ཅིག་རེད་ཤག་རེད་པ། ཨ་ནི་དེའི་ནང་ལོགས་ལ་ད་ལས་ཀ་བྱེད་མཁན་ལབ་དགོས་རེད། ད་ཨེམ་ཆི་ལགས་བུ་མོ་དེ་ཡིན་པ་ཡིན་ན་ད་ལྟ་སློབ་གྲྭ་ཐོན་བྱས་ལོ་15་ཅིག་དཀའ་ལས་བརྒྱབ་བརྒྱབ་དཀའ་ལས་བརྒྱབ་བྱས་ཡིན་པ་ཡིན་ན་ད་ཁྱེད་རང་ཚོ་ཚང་མས་མཁྱེན་གྱི་རེད་པ། ཨེམ་ཆི་བྱས་དང་སྨན་ཞབས་པ་བྱས་ལས་སླ་པོ་བྱས་ཡོད་མ་རེད་པ། དམིགས་བསལ་གྱི་ཨེམ་ཆི་བྱས་ལ་ཡིན་པ་ཡིན་ན་ལོ་མང་པོ་ཞེ་པོ་ཅིག་དཀའ་ལས་རྒྱག་དགོས་འདུག་རྒྱ་གར་ནང་ཡིན་པ་ཡིན་ན། ང་ཚོ་མཁྱེན་པ་ནང་བཞིན་ཨ་ནི་ལོ་2་ད། NEET ལབ་ཀྱི་གྲ་སྒྲིག་བྱེད་དགོས་འདུག་པ། དེ་ནས་ཡིན་པ་ཡིན་ན་MBBS ལོ་5་དང་ཟླ་བ་5་MBBS སྒང་ལ་དཀའ་ལས་བརྒྱབ་སློབ་སྦྱོང་བྱེད་དགོས་འདུག་པ། ཨེམ་ཆི་ཆགས་ཡ་ལ། དེ་ནས་ཡིན་པ་ཡིན་ན་ལོ་1་PG preparation། PG ལབ་ཡིན་ད་གཙུག་ལག་རབ་འབྱམས་བྱེད་དུས་ཙམ་པ་ཡིན་པ་ཡིན་ན་འདི་ག་ལ་གྲ་སྒྲིག་བྱེད་དགོས་འདུག་པ་ལོ་1། དེ་ནས་ཡིན་པ་ཡིན་ན་ལོ་3་PG གཙུག་ལག་རབ་འབྱམས་ལ་ལོ་3་དཀའ་ལས་རྒྱག་དགོས་འདུག་པ། དེ་ནས་ཡིན་པ་ཡིན་ན་ལོ་3་SS ལབ་ཤག་རེད་པ། ད་ག་འདྲ་མ་འདྲ་གཙུག་ལག་རབ་འབྱམས་ཚར་བའི་རྗེས་སུ་ཡིན་པ་ཡིན་ན་ལོ་3་ཡང་བསྐྱར་འདི་ག་ལ་ད་དཀའ་ལས་རྒྱག་བསྡད་དགོས་འདུག་པ། འོང་འདུག་བྱས་ནས་ཁྱོན་བསྡོམས་ཡིན་པ་ཡིན་ན་ལོ་14་དང་ཚེག་5་ད་ཟླ་བ་5། ལོ་14་ལོ་15་ད་འདུག་བྱས་ནས་ཨེམ་ཆི་ཆགས་ཡ་ལ་དཀའ་ལས་རྒྱག་དགོས་འདུག་པ། ད་སྐས་འཛེག་གཅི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 ག་འཛེགས་བྱས་ནི་སོ་སོ་མི་གཅིག་གི་མི་ཚེ་ནང་ལོ་15་འདུག་བྱས་ནས་ཨེམ་ཆི་ཆགས་ཡ་ལ་དཀའ་ལས་རྒྱབ་རྒྱབ་རྒྱབ་ད་མཐའ་མའི་ཐག་གཅོད་དེ་སྐས་འཛེག་གཅིག་གཅིག་གཅིག་འཛེགས་བྱས་སྐས་འཛེག་རྩེ་དེ་སླེབས་རེད། ད་མོ་རང་ཨེམ་ཆི་ཆགས་འགྲོ་ཡོད་རེད། མོ་རང་སྦྱོང་བརྡར་བྱེད་ད་ཊེ་ནི་ཌོག་ཊར་ལབ་འདུག་ག་ཨེམ་ཆི་ཆགས་ད་ཨེམ་ཆི་ལག་འཁྱེར་ད་ཚང་མ་ཐོབ་འགྲོ་ཡོད་རེད། སྦྱོང་བརྡར་བྱེད་བསྡད་པའི་སྐབས་སུ་ཡིན་པ་ཡིན་ན་སྟབས་མ་ལེགས་པ་ཅིག་ལ་སྨན་ཁང་འདི་ནང་ལ་ནི་མོ་རང་འདུག་ཚེ་འདས་ཕྱིན་ཤག་ཟེར་བ། ཨ་ནི་ད་ཉིན་མོ་དེ་ཡིན་པ་ཡིན་ན་གཟའ་པ་སངས་དེ་ཁ་སང་གཟའ་པ་སངས་དེ་ཡིན་པ་ཡིན་ན་ཨེམ་ཆི་དེ་འདུག་བྱས་གྲོངས་དུས་ཨ་ནི་ཨེམ་ཆི་ད་ད་ལྟ་སྨན་ཁང་དེ་ནས་གསལ་བསྒྲགས་ག་རེ་བསྐྱངས་འདུག་ལབ་ཡིན་ན་གསར་ཁང་དང་དེ་འདྲ་བརྒྱུད་བྱས་ག་རེ་བསྐྱངས་འདུག་ལབ་ཡིན་ན། བུད་མེད་དེ་ཡིན་པ་ཡིན་ན་སོ་སོ་སོ་རང་ཤི་རྒྱབ་ཀྱོག་རེད་འདུག་བྱས་ནས་ཨ་ནི་གསར་ཁང་བརྒྱུད་འདུག་བྱས་ནས་གསལ་བསྒྲགས་བསྐྱངས་ཤག་ར། གསལ་བསྒྲགས་བསྐྱངས་དུས་ཡིན་པ་ཡིན་ན་ནང་མི་ཨ་ནི་གསར་ཁང་ཁག་ཡིན་པ་ཡིན་ནའི་རེད། སྤྱི་ཚོགས་དྲ་ལམ་ནང་ཡིན་པ་ཡིན་ནའི་རེད། མིག་ཆུ་བཏང་བྱས་ག་རེ་གསུངས་སོང་ལབ་ཡིན་ན་ཨ་མ་ལགས་ཅིག་གིས་བཤད་ཀྱི་འདུག་ག་བཤད་དུས་མོ་རང་ནང་མི་རེད་ཤག་ནང་མིས་ག་རེ་བཤད་འདུག་ལབ་ཡིན་ན་མོ་རང་འདུག་རང་ཤི་རྒྱག་ཀྱོག་སྐོར་མ་རེད་ཤག་ག་རེ་བྱས་ལབ་ཡིན་ན་ད་མོ་རང་ནང་མི་ལ་སྐུ་ཕུང་དེ་རག་དུས་ལྟ་གི་རེད་པ། ལྟ་དུས་ཙམ་པ་ཡིན་པ་ཡིན་ན་གཟུགས་པོ་ཁྱོན་ཡོངས་ལ་རྨ་འདུག་ཟེར་བ། ཁྲག་ཐོན་ཤག་དེ་ནང་བཞིན་གྱི་ད་ང་ཚོ་བུད་མེད་ཀྱི་དེ་ཡོད་པ། གཅིན་པ་བཏང་ས་དེ་ཡིན་པ་ནས་ལས་རྨ་བཟོ་ཡས་དང་ཁྲག་ཐོན་ཡས་དང་དེ་འདྲས་ཀྱི་ད་རྨས་སྐྱོན་ཚབས་ཆེན་ཤོར་ཀྱོག་ཅིག་ཤག་དེ་ཡིན་པ་ཡིན་ན་འདི་མ་རེད་ཤག་ཟེར་བ། སོ་སོ་རང་ཤི་རྒྱབ་ཀྱོག་ཁྱོན་ནས་རང་མ་རེད་ཤག་གསུངས་འདུག་ལབ་ཤག་ད་སྨན་ཁང་ཆེན་པོ་དེ་འདྲས་ཅིག་གི་གནས་ཚུལ་འདྲས་ཅིག་བྱུང་དུས་ཙམ་པ་ཡིན་པ་ཡིན་ན་ལམ་སང་སྐོར་སྤར་བཀབ་རྩིས་བྱས་བྱས་སྤར་བཀབ་བྱས་ཨ་ནི་ད་ ཨེམ་ཆི་ལགས་དེ་རང་ཤི་རྒྱག་རེད། སྒྲུང་རྫུན་མ་བཟོས་བྱས། འོང་འདུག་བྱས་ནས་ཨ་ནི་གནས་ཚུལ་འདི་གཙང་མ་བཟོ་ཡས་ཀྱི་ཁོང་ཚོས་ཐབས་ཤེས་བཏང་འདུག་ག། ཡིན་ནའི་ལས་ད་དེ་རིང་ཁ་སང་ཡིན་པ་ཡིན་ན་སྤྱི་ཚོགས་དྲ་ལམ་གྱི་དུས་ཚོད་གསར་ཁང་མང་པོ་ཞིག་ཡོད་རེད། འོང་འདུག་བྱས་ལྟ་དུས་ཙམ་པ་ཡིན་པ་ཡིན་ན་ག་རེ་བྱས་འདུག་ལབ་ཡིན་ན་འདི་མོ་རང་རང་ཤི་བརྒྱབ་མི་འདུག་ཟེར་བ། འདི་ཡིན་པ་ཡིན་ན་མོ་རང་ཡིན་པ་ཡིན་ན་བཙན་གཡེམ་བཏང་། བཙན་གཡེམ་བཏང་ཚར་བའི་རྗེས་པ་ཡིན་ན་རྗེས་ལ་ཨ་ནི་གདུག་རྩུབ་བྱས་བྱས་ཨ་ནི་མི་འདྲ་གིས་བསད་བཞག་ཟེར་བ། ཨ་ནི་ད་སྐུ་ཕུང་དེ་ཡིན་པ་ཡིན་ན་པུ་ལིས་ཉེན་རྟོག་པ་ཡོད་རེད་པ། འོང་དེ་ལ་བཙལ་བྱས་ཨ་ནི་པོ་སི་མོ་ཊམ་ལབ་འདུག་མོ་ཊམ་ལབ་དུས་དེ་ད་སྐུ་ཕུང་དེ་ལ་འདུག་སེ་བརྟག་དཔྱད་བྱེད་དུས་ཡིན་པ་ཡིན་ན་ཨ་ནི་ག་རེ་ཐོན་འདུག་ལབ་ཡིན་ན་འབྲས་བུ། Injuries form ལབ་ཤག found ལབ་ཤག་ད་གཟུགས་པོ་སྒང་རྨས་སྐྱོན་ག་རེ་ག་རེ་ཤོར་འདུག་ལབ་ཡིན་ན་བུ་མོ་འདི་ལ་ bleeding from both eyes མིག་གཉིས་ཀ་ནས་ཁྲག་ཐོན་གྱི་འདུག་ཐོན་ཤག་ཟེར། Bleeding from mouth ཁ་ནས་ཁྲག་ཐོན་ཤག་དེ་ནས་ injuries on face and nails ཨ་ནི་གདོང་དང་སེན་མོ་ལ་ཨ་ནི་རྨས་སྐྱོན་ཤུགས་ཆེན་པོ་ཤོར་ཤག Bleeding from vagina ཨ་ནི་ད་ལྟ་བུད་མེད་ཀྱི་ད་གཅིན་པ་དང་ཡུ་བ་སྐྱེས་པ་ལས་དེ་ནས་ཡིན་པ་ཡིན་ན་ཨ་ནི་དེ་ནས་ཁྲག་ཐོན་བསྡད་ཤག་ནས་ injuries left lip ཆོབ་ཏོ་གཡས་ཕྱོགས་དེ་ལ་ཨ་ནི་རྨས་སྐྱོན་ཚབས་ཆེ་པོ་ཤོར་ཤག Injury in belly གྲོད་ཁོག་སྒང་ལ་ཡིན་པ་ཡིན་ནའི་ལས་ཨ་ནི་རྨས་སྐྱོན་ཤུགས་ཆེན་པོ་ཤོར་ཤག་ཨ་ནི་ injury one left skull ཨ་ནི་ད་འདི་ལ་ལབ་རེད་པ། Left ལབ་ཡིན་ན་གཡས་འདི་ལ་ཨ་ནི་ skull ལབ་རེད་པ། ང་ཚོ་ཀབ་ལི་ཡོད་པ་ཐོག་ཁོམ་ང་ཚོ་རུས་ཁོག་གོ་ག་རུས་ཁོག་འདི་ལ་ཨ་ནི་རྨས་སྐྱོན་ཤུགས་ཆེན་པོ་ཤོར་ཤག་ཨ་ནི་ injury at her belly belly ལ་ཚར་སོང་ང་། གྲོད་ཁོག་བྱས། དེ་ནས་ཡིན་པའི་ལག་པ་བྱས། རྐང་པ་བྱས། ཆོབ་ཏོ་བྱས། Finger མཛུ་གུ་བྱས། དེ་ཚོ་ཚང་མ་ལོག་ལ་ཨ་ནི་རྨས་སྐྱོན་ཤུགས་ཆེན་པོ་ཞེ་དྲག་ཤོར་ཤག་འོ་འདི་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་ན་བུད་མེད་འདི་ཡིན་པ་ཡིན་ན་བཙན་གཡེམ་བཏང་པའི་སྐབས་སུ་ཡིན་པ་ཡིན་ན་མོ་རང་གིས་ད་མི་སུ་གང་སུ་ཡིན་པ་ཡིན་ནའི་ལས་བཙན་གཡེམ་བཏང་ག་སླེབས་ཡིན་ན་མི་སྡུག་ཅག་འདི་ཚོ་དང་འཛིང་ཡས་ཀྱི་ཐབས་ཤེས་བཏང་གི་རེད་པ། ཡིན་ནའི་ལས་ད་ཐབས་ཤེས་བཏང་དུས་ཙམ་པ་ཡིན་པ་ཡིན་ན་སྟབས་མ་ལེགས་པ་ཅིག་ལ་མོ་རང་གྲོངས་འདུག་ག་ཨ་ནི་ད་བུད་མེད་ལས་སྤྱིར་བཏང་ད་ང་ཚོ་བུ་མོ་ཚང་མ་ལོ་དེ་རིང་ཁ་སང་འདི་ཤེས་ཀྱི་ཡོད་རེད་པ། བུད་མེད་ཐོབ་ཐང་འདྲ་མཉམ་དང་ད་བུ་དང་བུ་མོ་གཅིག་ཁྱད་པར་མེད་ས་ད་འདྲ་ཤེས་ཀྱི་ཡོད་རེད། ཡིན་ནའི་ལས་ད་ཕྱིའི་ཀ་ནས་ཕྱིའི་རྣམ་པའི་ཐོག་ནས་བཤད་པ་ཡིན་ན་ང་ཚོ་བུད་མེད་ཡིན་པ་ཡིན་ན་གཟུགས་སྟོབས་འདི་ཆུང་ངུ་དང་ཤུགས་ཆུང་ངུ་ར་ཅིག་ཡོད་རེད་པ། བྱས་ཙང་ཨ་ནི་དམིགས་བསལ་གྱི་མི་མང་པོ་ཅིག་གིས་བཙན་གཡེམ་བཏང་བྱས་མི་མང་པོ་ཅིག་གིས་དེ་འདྲའི་གདུག་རྩུབ་ཅན་གྱི་བྱ་བ་ཅིག་བྱེད་དུས་ཡིན་པ་ཡིན་ན་མོ་རང་གཅིག་ལས་མེད་དུས་ཨ་ནི་ག་ཚོད་འཛིང་ག་བྱས་ནའི་ལས་ད་འདུག་བྱས་ནས་ག་འདྲ་མ་འདྲ་མོ་རང་གྲོངས་བཞག་རེད་པ། ཨ་ནི་ད་ལྟ་གྲོངས་ད་ལྟ་པོ་སི་མོ་ཊམ་ལབ་དུས་བརྟག་དཔྱད་བྱེད་རྒྱུ་གི་འབྲས་བུ་འདི་ག་རེ་ལབ་ཡིན་ན་ཨ་ནི་མོ་རང་ཡིན་པ་ཡིན་ན་གྲོངས་དུས་གྲོངས་སྟངས་ངན་པོ་ཞེ་པོ་ཅིག་ད་གདུག་རྩུབ་ཅན་ཞེ་པོ་ཅིག་བྱས་བཞག་འོང་དུ་འོང་དུ་མཚོན་གྱི་འདུག་ག་འོང་དུ་བྱས་དེ་ནས་ཡིན་པ་ཡིན་ན་ད་གོང་དུ་ད་གཟའ་པ་སངས་དེ་ཡིན་པ་ཡིན་ན་སྨན་ཁང་གིས་འདུག་སེ་ལབ་སོང་ང་། མོ་རང་རང་ཤི་རྒྱག་རྒྱུ་རེད་ལབ་དུས་ཙམ་པ་ཡིན་པ་ཡིན་ན་ད་སྤྱི་ཚོགས་དྲ་ལམ་གྱི་གསར་ཁང་ཉེན་རྟོག་པ་ཡིན་པ་ཡིན་ནའི་ལས་འདུག་བྱས་ནས་རྩད་གཅོད་བཏང་དུས་ཙམ་པ་ཡིན་པ་ཡིན་ན་མོ་རང་རང་ཤི་རྒྱག་རྒྱུ་མ་རེད་ཟེར་བ་དེ་ཚོ་ཡིན་པ་ཡིན་ན་ཨེམ་ཆི་ག་རེ་སྨན་ཁང་ནས་ག་རེ་ལབ་འདུག་ལབ་ཡིན་ན་མོ་རང་སེམས་ནང་དཀའ་ངལ་ཆེན་པོ་བྱས་ནས་སོ་སོ་རང་ཤི་རྒྱག་རྒྱུ་རེད་ཟེར་འདུག་སྐད་ཆ་སྡུག་ཅག་རྫུན་མ་འདྲ་ཅིག་བཟོས་བྱས་འདུག་བྱས་ནས་མི་མང་ལ་གསལ་བསྒྲགས་འདི་བསྐྱངས་དུས་ཙམ་པ་ཡིན་པ་ཡིན་ན་ད་ད་ལྟ་ཉི་མ་ཁ་ཤས་ཅིག་རྗེས་སུ་ཡིན་པ་ཡིན་ན་དེ་རིང་ཨ་ནི་གསལ་གསལ་ཏིང་ཏིང་ཉེན་རྟོག་པས་འདུག་བྱས་ནས་མར་བཤད་འདུག་ག་འོ་དེ་བཤད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ད་མི་བཙན་གཡེམ་བཏང་མཁན་སུ་རེད་ཟེར་བ། སུ་རེད་ལབ་དུས་ཙམ་པ་ཡིན་པ་ཡིན་ན་བཙན་གཡེམ་བཏང་མཁན་གྱི་དོགས་པ་ཡོད་མཁན་གྱི་མི་ཅིག་ཡོད་རེད་པ། འོ་དེ་སུ་མི་དེ་མིང་ག་རེ་ཟེར་འདུག་ལབ་པ་ཡིན་ན་རོའི་ལབ་འདུག་ར། ག་རེ་སན་ཇེ་རོའི་ལབ་འདུག་ཁོ་ཡིན་པ་ན་སི་ཝིག་ཝོ་ལན་ཊི་ཡར་ལབ་ཡོད་པ། ཉེན་རྟོག་པ་དང་འབྲེལ་བ་ཡོད་མཁན། ཆབ་སྲིད་པ་དང་འབྲེལ་བ་ཡོད་མཁན་འདྲ་ཅིག་རེད་ཤག་རེད་པ། བྱས་ཙང་འོ་དེ་ཁོ་ཆབ་སྲིད་པ་དང་ཉེན་རྟོག་པ་དང་ཚང་མ་ལ་འབྲེལ་བ་ཡོད་མཁན། མི་དབང་ཆ་ཡོད་མཁན་ཅིག་ཡིན་དུས་ཙམ་པ་འབྲེལ་བ་ཡོད་མཁན་ཅིག་ཡིན་དུས་སྨན་ཁང་གིས་ལམ་སང་ཁོ་ར་སྨན་ཁང་གང་གི་དེ་སྔའི་མི་དེ་ཚོ་དཔོན་པོ་དེ་ཚོ་ཡིན་པ་ཡིན་ན་ལམ་སང་ཁོ་ར་ད་པར་བཀབ་ཡས་ཀྱི་རྩིས་རྒྱག་འདུག་ག་རྩིས་རྒྱག་དུས་ཙམ་པ་ཡིན་པ་ཡིན་ན་ད་གང་ལྟར་མ་ལྟར་ཁོ་ཡིན་པ་ཡིན་ན་ད་ལྟ་ཡུ་ཊུབ་པར་དང་གསར་ཁང་མང་པོ་ཅིག་གིས་བཤད་འདུག་པ། ཁོ་ག་འདྲ་ཞིག་འདུག་ལབ་ཡིན་ན་མི་ཁོའི་ད་ལོ་རྒྱུས་ནང་བཤད་པ་ཡིན་ན་རྦད་དེ་བུད་མེད་ལ་བཙན་དབང་བཏང་། བུད་མེད་སོ་སོའི་བཟའ་ཚང་སྐྱེ་དམན་གྲོད་ཁོག་ནང་སྤུ་གུ་ཡོད་དུས་ཡིན་པ་ཡིན་ནའི་ལས་སྡུག་པོ་མང་པོ་ཞེ་པོ་ཅིག་བཏང་བྱས་གང་ལྟར་མ་ལྟར་མི་དེ་རྩ་མ་ཚང་མཁན་ཅིག་རེད་ཤག་རེད་པ། བྱས་ཙང་ཨ་ནི་ད་ལྟའི་ཆ་ནས་ཡིན་པ་ཡིན་ན་ཉེན་རྟོག་པས་ཁོ་འཇུས་ཤག་ཁོ་འཇུ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཉེན་རྟོག་པས་ད་འདུག་སེ་བྱས་ནས་བུད་མེད་དེ་ད་སྐུ་ཕུང་ལ་འདུག་སེ་བརྟག་དཔྱད་བྱེད་དུས་ཙམ་པ་ཡིན་པ་ཡིན་ན་དམིགས་བསལ་གྱི་བུད་མེད་ཀྱི་ད་འདི་ཡོད་པ་སྒེར་གྱི་འདི་ལ་བརྟག་དཔྱད་བྱེད་དུས་ཙམ་པ་ཡིན་པ་ཡིན་ན་ག་རེ་ཐོན་འདུག་ལབ་ཡིན་ན་ liquid 140 white liquid collected of 151 gram འོ་ཡ། ཨ་ནི་མོ་རང་གི་ད་བུད་མེད་ཀྱི་འདི་ཡོད་རེད་པ། ད་གཅིན་པ་བཏང་ས་འདི་ན་ཡིན་པ་ཡིན་ན་ག་རེ་ཐོན་འདུག་ལབ་ཡིན་ན་བརྟག་དཔྱད་བྱེད་དུས་ཙམ་པས་གྲམ་151གི་ཨ་ནི་དཀར་པོ་འདྲ་ཐོན་ཤག་འདི་ག་རེ་འདུག་ལབ་ཡིན་ན་སི་མེན་རེད་ཤག་མོ་རང་ངལ་གསོ་བརྒྱབ་སའི་སི་ནི་མ་ཧོལ་རེད་པ། ད་ལྟ་ཚོགས་ཁང་ཞིག་འདུག་རེད་པ། ཚོགས་ཁང་འདི་ནང་ལ་ད་ཉིན་མོ་ཉིན་གང་ལས་ཀ་རེ་བྱས་ལས་ཀ་རེ་བྱས་དཀའ་ལས་ཞེ་པོ་ཅིག་ཁག་ཐང་ཆད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་དགོང་དག་དེ་མོ་རང་འདི་ག་ལ་ཉལ་བསྡད་འདུག་ག་ད་ལྟ་སི་ནི་མ་ཧོལ་ལ་ནི་བརྙན་ཐུང་དེ་བཞག་བཞག་ཡོད། ངལ་གསོ་རྒྱག་ས་འདི་ནང་ཉལ་བསྡད་དུས་ཡིན་པ་ཡིན་ན་མི་ངན་དེ་ཚོ་སླེབས་བྱས་ཨ་ནི་མོ་རང་ལ་འདི་བྱས་འདུག་ག་བཙན་གཡེམ་བཏང་འདུག་ག་བཙན་གཡེམ་བཏང་། འོ་འདི་ཚོགས་ཁང་ཆེན་པོ་འདི་བསྡད་ཡོད་པ་ཡིན་ན་འདི་འཁྲིས་དེ་རང་འདི་འདུག་ཟེར་བ་ག་ས། ད་ལྟ་ཁང་པ་རི་ནོ་ཝེ་ཤན་ལབ་པ་ཁང་པ་བཟོ་བཅོས་ཤིག་རྒྱག་བསྡད་ཡོད་ཟེར་བ་འོང་དེ་ཡོད་ས་རེད། བྱས་ཙང་ཨ་ནི་དེ་ཡོད་མ་ཟད་དེ་འཁྲིས་ལ་དེ་ཡོད་མ་རེད་ཟེར་ས། སི་སི་ཀེམ་ར་དང་དེ་ཅི་མི་འདུག་ཡོད་མ་རེད་ཟེར། བྱས་ཙང་ཨ་ནི་ད་མི་ངན་པ་དེ་ཚོའི་གོ་སྐབས་དེ་ལེན་བྱས་ཨ་ནི་བུད་མེད་དེ་ད་རླུང་རྟ་ཆག་ལབ་རེད་ད། འོང་དུ་ཕྱིན་མེད་པ་ཆགས་ཤག་ཟེར་བ། ཨ་ནི་ད་ལྟ་ཆ་ནས་ཡིན་པ་ན་ཉེན་རྟོག་པས་རྩད་གཅོད་བཏང་དང་བཏང་བཞིན་པ་རེད་ཤག་དེ་ནང་བཞིན་གྱི་ཨ་ནི་ད་ལྟ་ཝེསྟ་བེང་གལ་ཡིན་པ་ཡིན་ནའི་རེད། སྤྱི་ཚོགས་དྲ་ལམ་ནང་ཡིན་པ་ཡིན་ན་ཨེམ་ཆི་བྱས་འཕྲོད་བསྟེན་དང་འབྲེལ་བའི་ལས་ཀ་བྱེད་མཁན་ཨེམ་ཆི་ལགས་ཡིན་པ་ཡིན་ནའི་རེད། སྨན་ཞབས་ཡིན་པ་ཡིན་ནའི་རེད། ད་བོད་མི་མི་མང་པོ་ཅིག་རྒྱ་གར་མི་སེར་མང་པོ་ཅིག་གིས་ངོ་ལོག་བྱས་བྱས་ད་དེ་རིང་སྤྱི་ཟླ་8པའི་ཚེས་པ་15རྒྱ་གར་རང་བཙན་ལ་རག་པའི་ཉིན་མོ་ཅིག་རེད། ཡིན་ནའི་ལས་ད་ང་ཚོ་བདེ་ཐང་ཅན་གྱི་ཁོར་ཡུག་ད་བུད་མེད་ལ་ཡིན་པ་ཡིན་ན་གནོད་འཚེ་མེད་པའི་སྤྱི་ཚོགས་འདྲ་ཅིག་དགོས་ཡོད། ད་བུད་མེད་ལ་ཡིན་པ་ཡིན་ན་འདྲ་མཉམ་གྱི་སྤྱི་ཚོགས་ཤིག་དགོས་ཡོད་ཟེར་བ། བུད་མེད་ལ་ཡིན་པ་ཡིན་ན་བདེ་འཇགས་དང་ལྡན་པའི་སྤྱི་ཚོགས་ཤིག་དགོས་ཡོད་འདུག་བྱས་ནས་ངོ་རྒོལ་མང་པོ་ཞེ་པོ་ཅིག་བྱས་བསྡད་ཤག་པ། དམིགས་བསལ་གྱིས་ད་ལྟ་རྒྱ་གར་ནང་ཡིན་པ་ཡིན་ན་ད་སྒེར་གྱི་སྨན་ཁང་དེ་ཚོ་ཡིན་པ་ཡིན་ན་ཆ་རྐྱེན་ཡག་པོ་ཞིག་ཡོད་རེད་པ། ཡིན་ནའི་ལས་ད་གཞུང་གི་སྨན་ཁང་དེ་ཚོ་ཡིན་པ་ཡིན་ན་ཆ་རྐྱེན་ཧ་ཅང་སྐྱོ་པོ་ཡོད་ས་རེད་པ། བྱས་ཙང་། གཞུང་གི་སྨན་ཁང་དེ་ཚོ་ནང་ཡིན་པ་ཡིན་ནའི་ལས་དམིགས་བསལ་གྱི་ཨེམ་ཆི་ལགས་ལབ་འདུག་ཨེམ་ཆི་ལགས་དང་སྨན་ཞབས་པ་ལས་ཀ་བྱེད་མཁན་ལ་ངལ་གསོ་རྒྱབ་ཡས་ཀྱི་ཁང་པ་ཅིག་མེད་པ་བྱས། དེ་ནང་བཞིན་གྱི་ཨ་ནི་ད་ཨེམ་ཆི་མང་པོ་ཅིག་གིས་ད་དེ་ནང་སྒྲུང་བཤད་འདུག་རེད་པ། སྤྱི་ཚོགས་དྲ་ལམ་ནང་ཡིན་པ་ཡིན་ན་ཁོང་ཚོ་ཡིན་པ་ཡིན་ན་ཆུ་ཚོད་24འདུག་བྱས་ནས་ཌིའུ་ཊི་ལབ་རེད་པ། ལས་གནས་འདི་གར་བསྡད་ཡོད་རེད། ཡིན་ནའི་ལས་ཁོང་ཚོ་ངལ་གསོ་རྒྱབ་ད་ཐང་ཆད་རེད་པ། རྒྱུན་རིང་པོ་ལས་ཀ་བྱས་གཤག་བཅོས་དང་ག་རེ་བྱས་པ་ཡིན་ནའི་ལས་ཨ་ནི་ཐང་ཆད་དུས་ཙམ་པ་ཡིན་པ་ཡིན་ན་ངལ་གསོ་རྒྱབ་ཡས་ཀྱི་ཁང་པ་ད་ལོགས་ཀ་འདྲ་ཡོད་མ་རེད་ཟེར་བ། ཁ་ཤས་ཡིན་པ་ཡིན་ན་ཐང་ཆད་ཐག་ཆོད་བྱས་ད་ད་ལྟའི་བུད་མེད་དེ་བཙན་གཡེམ་བཏང་སའི་ཚོགས་ཁང་ཞིག་འདུག་པ། འོང་དེ་ན་ཉལ་མྱོང་ཡོད་ཟེར་འདུག་པ། ཁ་ཤས་ཡིན་པ་ཡིན་ན་ད་ནད་པ་ཉལ་སའི་ཉལ་ཁྲི་སྟོང་པ་འདྲ་གར་འདུག་སེ་ཉལ་བསྡད་ཡོད་ཟེར་འདུག་བྱས་ནས་བཤད་འདུག་པ། བྱས་ཙང་རྒྱ་གར་གཞུང་གི་སྨན་ཁང་འདྲ་ནང་ལ་ཡིན་པ་ཡིན་ན་ད་ཨེམ་ཆི་ལགས་ཡིན་པ་ཡིན་ནའི་རེད། སྨན་ཞབས་ཡིན་ནའི་ཁོང་ཚོ་ལ་ཆ་རྐྱེན་དེ་ཧ་ཅང་གི་སྐྱོ་པོ་ཡོད་མ་ཟད་དེ་ནང་བཞིན་གྱི་ནི་བདེ་འཇགས་ཐོག་ད་ད་ཅིག་ཡོད་མ་རེད་པས། ཁྱོན་ནས་རང་ཡག་པོ་ཡོད་ས་མ་རེད་པ། ཨ་ནི་དེ་རིང་ཡིན་པ་ཡིན་ན་མི་མང་པོ་ཅིག་ཁ་སང་ནས་བྱས་ངོ་རྒོལ་བྱས་དང་བྱེད་བཞིན་པ་རེད་ཤག་ལ་ནི་དེ་ནང་བཞིན་གྱི་ད་ལྟ་སྨན་ཁང་འདིའི་འགན་འཛིན་བྱུང་མ་རེད་པས། ཁོ་ཆུ་ཚོད་4ནང་ལོགས་ལ་སྨན་ཁང་གཞན་པ་ལ་གནས་སྤོས་བྱས་ཚར་བ་རེད་ཟེར། ད་ཊ་རན་སི་ཕར་ལབ་རེད་པ། ཨིན་ཇི་ནང་བཤད་པའི་གནས་སྤོས་བྱས་ཚར་བ་རེད་ཟེར། ཨ་ནི་ཁོའི་འགན་དེ་རྐུབ་བརྡབ་བརྡབ་བྱས་ཕྱིན་ཡས་བྱུང་བ། ད་སོ་སོ་ལས་ཀ་འགན་འཁྱེར་སའི་སྨན་ཁང་དེ་ནང་གནས་ཚུལ་འདྲ་ཆེན་པོ་ཅིག་ལྷག་དུས་ཙམ་པ་ཡིན་པ་ཡིན་ན་ད་ཁོ་ཅིག་ཡོང་གི་རེད་བསམ་བྱས་ཨ་ནི་ཁོས་ལམ་སང་ཁོ་རང་ཆུ་ཚོད་4ནང་སྨན་ཁང་གཞན་པ་ཅིག་ལ་ཨ་ནི་ཁོ་ལས་གནས་ནས་སྤོས་པ་རེད་ཟེར། གནས་སྤོས་བྱས་པ་རེད་ཟེར། འོང་འདུག་བྱས་ད་ད་ལྟའི་གནས་ཚུལ་འདི་ག་རེ་རྡོག་རྡོག་ག་རེ་མཐོང་གི་འདུག་ལབ་ཡིན་ན། ད་དེ་རིང་ཁ་སང་སྤྱི་ཚོགས་དྲ་ལམ་གྱི་གནས་སྤྱི་ཚོགས་དྲ་ལམ་ཤུགས་ཆེན་པོ་ཡོད་པའི་དུས་ཚོད་ཞིག་རེད་པ། འོང་དེ་ནི་ད་ང་ཚོ་གནས་ཚུལ་འདྲ་ཅིག་ལྷག་དུས་ཙམ་པ་མི་ཚང་མས་ངོ་རྒོལ་བྱས་དང་མི་ཚང་མས་ད་ཕྱི་གསལ་ནང་གསལ་སྟོན་ཐུབ་པའི་བཀའ་དྲིན་རེད་བསམ་གྱི་འདུག་རེད་པ། འདྲ་ཅིག་མིན་པ་ཡིན་པ་ཡིན་ན་མི་མང་དེ་ཚོས་ད་ཁ་གཅིག་གྲགས་བྱས་མེད་པ་ཡིན་ན་བུ་མོ་དེ་ཡིན་པ་ཡིན་ན་དང་པོ་ནས་སྨན་ཁང་ནས་སྨན་ཁང་འགན་འཛིན་ནས་འདུག་གསལ་བསྒྲགས་བསྐྱངས་པ་ནང་བཞིན་རང་ཤི་བརྒྱབ་རེད་ལབ་དེ་མི་མང་དེ་ཚོས་རང་ཤི་བརྒྱབ་རེད་བསམ་གྱི་རེད་པ། བྱས་ཙང་དེ་རིང་ཁ་སང་ཡིན་པ་ཡིན་ན་གཅིག་ནས་སྤྱི་ཚོགས་དྲ་ལམ་སྡུག་ཅག་རེད་ལ་གཉིས་ནས་ཡིན་པ་ཡིན་ན་བསམ་བློ་བཏང་པ་ཡིན་ན་ཡག་པོ་ཞེ་དྲག་རེད་འདུག་ག་འོང་འདུག་བྱས་ཨ་ནི་ད་ལྟ་ཆ་ནས་ཡིན་པ་ཡིན་ན་ད་རྒྱ་གར་གཞུང་གིས་འདུག་བྱས་ནས་ད་ཀེ་སི་ལབ་རེད་པ། གནས་ཚུལ་འདི་ཨ་ནི་ཁྲིམས་ཐོག་ནས་འགྲོ་དང་འགྲོ་བཞིན་པ་རེད་ཟེར། ཨ་ནི་མི་སྡུག་ཅག་དེ་གཅིག་འཇུས་འདུག་ག་ཨ་ནི་གཅིག་འཇུས་བྱས་ད་མི་གཞན་པ་དེ་ཚོ་ད་ལྟ་ལྟ་དང་ལྟ་བཞིན་པ་རེད་ཟེར། སྡུག་ཤོས་དེ་ཕ་གི་ལ་སི་སི་ཊི་ཝི་ལབ་རེད་པ། འོང་དེ་ཡོད་མ་རེད་ཟེར་བ། ད་བུ་མོ་དེ་གྲོངས་སའི་དེ་ཁང་པ་དེ་ནང་ཡིན་པ་ཡིན་ན་འོང་དེ་ཤག་ཁོ་རང་ཚོ་དེ་རིང་གི་སྒྲུང་དེ་ཡིན་པ་ཡིན་ན་ད་སྒྲུང་ལབ་རེད། གནས་ཚུལ་དེ་ཡིན་པ་ཡིན་ན་སེམས་པ་སྐྱོ་པོ་དང་འོང་ནས་ཁོ་ར་ཞེད་སྣང་ཚ་པོ་ཞིག་འདུག་རེད་པ། ད་ང་ཚོའི་ངོས་ནས་ག་རེ་བྱས་འདུག་ལབ་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན་ད་བོད་རིགས་སྤུན་ཟླ་མང་པོ་ཅིག་ཡིན་པ་ཡིན་ན་དམིགས་བསལ་རྒྱ་གར་ནང་ད་འཛིན་གྲྭ་12ཐོན་བྱས་ཨ་ནི་ལམ་ཁ་བུ་མོ་མང་ཆེ་ཡིན་པ་ན་ང་ཚོ་འཛིན་12ཐོན་ཚར་བའི་རྗེས་སུ་ཡིན་པ་ན་མང་ཆེ་བུ་མོ་བརྒྱ་ཆ་100ཡོད་པ་ཡིན་ན་བརྒྱ་ཆ་70། ད་སྨན་ཞབས་ཀྱི་ལམ་ཁ་འདི་ནང་འགྲོ་གི་འདུག་ག། གཅིག་ནས་ཡིན་པ་ཡིན་ན་ད་སོ་སོའི་སྨན་ཞབས་ཀྱི་ལམ་ཁ་འདི་བདམས་ཡས་སོ་སོ་རླབས་ཆེན་རེད། དངོས་གནས་ཁོ་རང་སེམས་པ་བཟང་པོ་བྱས། གཞན་ཕན་གྱི་བྱ་བ་ཅིག་རེད་ལ་ལས་གནས་ཅིག་རེད། ཡིན་ནའི་ལས་ཟེར་བ་ད་ང་ཚོ་འཛིན་གྲྭ་12་ཐོན་ཚར་བའི་རྗེས་སུ་བུ་མོ་མང་པོ་ཅིག་བུ་མང་པོ་ཅིག་ཡིན་པ་ཡིན་ན་རྒྱ་གར་གྱི་སྨན་ཁང་རྒྱ་གར་གྱི་མཐོ་སློབ་སྨན་ཁང་གི་མཐོ་སློབ་འདྲ་མང་པོ་ཅིག་དཔེ་ཆ་བཞག་པ་ཡིན་ན་ལྡི་ལི། སྦེང་ལོར། མཱི་སོར། ཅན་དི་གྷར་ག་པར་ཡིན་པ་ཡིན་ནའི་ལས་སྨན་ཁང་འདྲ་ནང་ལ་ལས་གནས་ད་སྨན་ཞབས་ཀྱི་སློབ་སྦྱོང་དེ་གནང་དུས་ཙམ་པ་ཡིན་པ་ཡིན་ན་སོ་སོའི་ངོས་ནས་དངོས་གནས་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག། དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་སྦེང་ལོར་ལ་ཡིན་པ་ཡིན་ན་སེན་ཇོན་སི་ཧོ་སི་པི་ཊལ་ལབ་པ་སྨན་ཁང་དེ་ཡིན་པ་ཡིན་ན་སྨན་ཁང་རྙིང་པ་ཞེ་དྲག་རེད་ལབ་ནས་དེ་ནང་བཞིན་གྱི་དེ་ནང་ལ་སློབ་སྦྱོང་གནང་མཁན་གྱི་བོད་རིགས་ཀྱི་བུ་མོ་མང་པོ་ཞེ་དྲག་ཡོད་རེད་པ། བྱས་ཙང་ཁྱེད་རང་ཚོ་ཡིན་པ་ཡིན་ན་ད་ས་ཆ་རྒྱལ་ས་ག་གྲོང་ཁྱེར་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་གནས་འདི་ག་ལ་སློབ་སྦྱོང་གནང་མཁན་ཡིན་པ་ཡིན་ནའི་རེད། སྦྱོང་བརྡར་གནང་དང་གནང་བཞིན་པའི་ད་བོད་རིགས་སྤུན་ཟླ་སུ་ཡིན་པ་ཡིན་ནའི་ལས་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཟེར་བ། དགོང་དག་ད་དགོང་དག་མཚན་ལས་གནང་གི་འདུག་བ། ནའིཊ་ཌིའུ་ཊི་ལབ་རེད་པ། མཚན་ལས་གནང་དུས་ཙམ་པ་ཡིན་པ་ཡིན་ན་དཀའ་ལས་ཁག་གཉིད་ཅོག་རྒྱབ་ཨ་ནི་ཏོག་ཙམ་ཞིག་ཉལ་འོ་བསམ་ཕ་གིའི་མི་ཅིག་མེད་སྐྱོ་ཁང་པ་སྟོང་པ་བཟོ་འདྲ་དང་མི་ཅིག་མེད་སྐྱོ་གི་ད་ཚོགས་ཁང་ཡིན་པ་ཡིན་ནའི་ག་འདྲ་ཡིན་པ་ཡིན་ནའི་འདི་ལ་སྐར་མ་5་ཙམ་ཉལ་འོ་བསམ་ཡ་དང་གསང་སྤྱོད་ནང་མི་ཅིག་མེད་བྱས་གསང་སྤྱོད་ནང་ཏོག་ཙམ་ཉལ་འོ་བསམ་བསམ་གྱི་དེ་འདྲའི་སེམས་ནང་འདྲ་བསམ་པ་ཡིན་ན། སོ་སོའི་བདེ་ཐང་ཆེད་དུ་དང་སོ་སོའི་ཚེ་སྲོག་གི་ཆེད་དུ་ནི་གནས་ཚུལ་འདྲ་མ་ལྷག་པའི་ཆེད་དུ་རེད་པ། སོ་སོའི་ངོས་ནས་གཟབ་གཟབ་གནང་རོགས་གནང་། ཨ་ནི་ཡག་ཤོས་བྱུང་བ་ཡིན་ན་ག་རེ་གྲོགས་མོ་འདྲ་མཉམ་དུ་ད་སྨན་ཞབས་པ་འདྲ་ཡོད་རེད་པ། ངོ་ཤེས་པ་འདྲ་མཉམ་དུ་བཞུགས་བྱས། སྨན་ཞབས་པ་ངོ་ཤེས་པ་འདྲ་ཡོད་རེད་པ། མཉམ་དུ་བཞུགས་བྱས་ཨ་ནི་ཏོག་ཙམ་ཉལ་དགོས་མ་བྱུང་ན་ཉལ་སོ་ད་ག་ནམ་མ་ད་གཟབ་གཟབ་གནང་རོགས་གནང་། ད་སྨན་ཁང་ཡིན་པ་ཡིན་ན་དངོས་གནས་ཁོ་རང་ཆེན་པོ་རེད། འདི་ག་ལ་དགོང་དག་མཚན་ལས་བྱེད་དུས་ཙམ་པ་ཞེད་སྣང་ཚ་པོ་ཞིག་འདུག་ཨ། དངོས་གནས་ཁོ་རང་དམིགས་བསལ་གྱི་ད་ང་ཚང་མས་ཤེས་ཀྱི་རེད་པ། རྒྱ་གར་སྤྱི་ཚོགས་ནང་ཡིན་པ་ཡིན་ན་སྤྱིར་བཏང་ད་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་རེད། སློབ་སྦྱོང་ཐོག་ནས་ཡིན་པ་ཡིན་ནའི་རེད། ཡིན་ནའི་ལས་ད་གནས་ཚུལ་འདྲ་ད་ཡང་སེ་ཡང་སེ་ལྷག་འདུག་ཨ། ཅིག་ཅིག་ཅིག་བཙན་གཡེམ་བཏང་ཤག་བཙན་གཡེམ་བཏང་ཚར་བའི་གཞུག་གུ་དྲག་སྤྱོད་བྱས་ནས་བསད་ཤག་ལབ་ད་གདུག་རྩུབ་ཅན་གྱི་མི་དེ་ཚོ་ཡིན་པ་ཡིན་ན་འདྲ་བྱས་ཤག་ལབ། ད་རྒྱ་གར་ཕོ་གསར་ད་མི་ཚང་མ་འདྲ་རེད་པས་ལབ་ན་མ་རེད། རེ་གཅིག་རེ་གཉིས་ཡོད་རེད། ཡིན་ནའི་ལས་གནས་ཚུལ་འདྲ་ཅིག་གོ་དུས་ཙམ་པ་ཡིན་ན་ཡང་སེམས་ནང་ལ་དངངས་སྐྲག་ཞིག་འདུག་ག་སོ་སོ་རྒྱ་གར་བསྡད་བསྡད་དུས་ཡིན་པ་ཡིན་ན། བྱས་ཙང་ཨ་ནི་སྨན་ཁང་ནང་ལོགས་ལ་སློབ་སྦྱོང་གནང་དང་གནང་བཞིན་པའི་གཅུང་མོ་དང་གཅུང་པོ་དང་སུ་ཡིན་པ་ཡིན་ནའི་ལས་སོ་སོའི་ངོས་ནས་གཟབ་གཟབ་གནང་རོགས་གནང་། དེ་རིང་གི་བརྙན་ཐུང་འདི་པཱ་ལགས་ཨ་མ་ལགས་ཀྱིས་གཟིགས་ཡོད་ན་སོ་སོའི་སྤུ་གུ་སྤུན་ཀྱག་སུ་ཡིན་པ་ཡིན་ནའི་ལས་འདྲ་སྨན་ཁང་ལས་ཀ་བྱེད་མཁན་དང་ད་ག་ནམ་མ་ད་ད་སོ་སོ་གཅིག་པུ་བསྡད་བསྡད་མཁན་དང་བུད་མེད་འདྲ་ཡིན་པ་ཡིན་ན་གཟབ་གཟབ་གནང་རོགས་གནང་ཟེར་བ། སོ་སོའི་ངོས་ནས་གཟབ་གཟབ་མ་བྱས་པ་ཡིན་ན་གནས་ཚུལ་འདྲ་ཅིག་ལྷག་ཚར་ཡིན་ན་ཨ་ནི་ད་ཕངས་པོ་ཤར་བ་བྱས་ཙང་གཟབ་གཟབ་སིག་སིག་གནང་རོགས་གནང་ཟེར་འོ་འདྲ་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་མཇལ་ཡོང་། ག་ལེ་བཞུགས་འོ།